ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་26དང་། ཕྱི་ལོ་2021ལོའི་ཟླ་བ་12ཀྱི་ཚེས་30རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་གཙོ་རྣམ་གསུམ་དང་ལམ་རིམ་བསྡུས་དོན་གྱི་གསུང་ཆོས་བཀའ་དྲིན་སྩལ་བའི་སྐོར་དང་། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་ཐུགས་རྗེ་ཆེ་ཞུས་གནང་བའི་སྐོར། རྡོ་རྗེ་ཚེ་རིང་ལགས་ཀྱིས་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་བའི་སྐོར། རྒྱ་གར་ལྷོ་ཕྱོགས་ཁུལ་དུ་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་རྒྱང་སྐྱོད་ལས་གཞི་ཡི་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་བོད་ཟླ་10པའི་ཚེས་པ་25ཉིན་ཏེ། དགེ་ལུགས་པའི་གྲུབ་མཐའི་སྲོལ་གཏོད་མཛད་མཁན་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་རྗེས་དྲན་གྱི་དུས་དྲན་ཞིག་འཁེལ་གྱི་ཡོད་པ་ཡོངས་གྲགས་སུ་དགའ་ལྡན་ལྔ་མཆོད་ཞེས་བརྗོད་ཀྱི་ཡོད། ཉིན་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་ལྡན་ཁྲི་ཐོག་ཁང་ནས་གསོལ་འདེབས་ཞུས་པ་བཞིན། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟོགས་བརྗོད་བདེ་ལེགས་མ་དང་། ལམ་གཙོ་རྣམ་གསུམ། ལམ་རིམ་བསྡུས་དོན་བཅས་ཀྱི་བཤད་ལུང་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་དགའ་ལྡན་ཁྲི་ཐོག་104པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གྲུབ་མཚམས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྗེ་ཙོང་ཁ་པ་ཆེན་པོ་མཆོག་ལ་ཁ་ཡོད་ལག་ཡོད་ཀྱི་རྗེས་དྲན་ཞུ་ཐབས་ནི་སློབ་གཉེར་གནང་བ་དེ་དག་རྒྱུད་ལ་བཞག་ནས་ལག་ལེན་བཀལ་ཏེ་འགྲོ་རྒྱུ་དེ་ཡིན་པ་བཀའ་སློབ་ཕེབས་ཡོད་པ་རེད། མང་ཐོས་སྒྲུབ་ལ་བརྩོན་པ་ཟེར་ནས་རྗེ་རིན་པོ་ཆེ་ལ་བསྟོད་ར་བཏང་ཡ་དེ་ད་སོ་སོས་ལག་ལེན་བཀལ་ནས་དང་ཁ་ཙམ་ཚིག་ཙམ་གྱི་བསྟོད་ར་མ་ཡིན་པ། སོ་སོ་ངོ་ཐོག་ལག་ལེན་གྱི་ཐོག་ནས་ཨེ་ནི་མང་ཐོས་སྒྲུབ་ལ་བརྩོན་པ་ཟེར་ཡ་དེ་ད་གལ་ཆེན་པོ་ཞེ་པོ་རེད་ཤག་བྱས་ཙང་ཨེ་ནི་དེ་རིང་དེ་ཆོས་གྲོགས་རྣམ་པ་ཚོས་ཨེ་ནི་ད་གང་ལྟར་མང་ཐོས་སྒྲུབ་བརྩོན་ཟེར་ད་དེ་གཉིས་པོ་དེ་སེམས་ལ་བཞག་ནས་ཨེ་ནི་སློབ་གཉེར་རྒྱག་ཡག་གི་ཐོག་ལ་ཤུགས་རྒྱག་དགོས་རེད། ད་གདན་ས་གསུམ་གཙོ་བོར་གྱུར་པའི་མི་དགེ་ལུགས་དགོན་པ་དེའི་རིགས་པའི་བཤད་གྲྭ་ཞེ་དྲག་ཡག་པོ་རེད་ཤག་ད་ཐོས་དོན་སྒྲུབ་ལ་གཞོལ་ནས་ཨེ་ནི་ཇི་ལྟར་ཕ་གི་ཐོས་བསམ་གྱི་གཏན་ལ་ཕབ་ཤེས་པ་དེ་ཨེ་ནི་ལག་ལེན་བཀལ་ནས་ཉམས་ལེན་བྱས་ནས་འོ་ད་ཞེས་རྗེ་རིན་པོ་ཆེ་གིས་ཨེ་ནི་ད་རེས་ཨེ་ནི་དགའ་ལྡན་ལྔ་མཆོད་བྱས་ནས་གང་ལྟར་རྗེས་དྲན་བྱེད་སྟངས། ཁ་ཡོད་ལག་ཡོད་ཀྱི་རྗེས་དྲན་བྱེད་སྟངས་འདི་སོ་སོ་སློབ་གཉེར་ཡག་པོ་ཞིག་བརྒྱབ། ཨེ་ནི་སློབ་གཉེར་བརྒྱབ་པའི་དོན་དག་དེ་རྒྱུད་ཐོག་ལ་བཀལ་ནས་ཨེ་ནི་སེམས་འདུག་ད་འགྱུར་བ་འགྲོ་ཡ་གཅིག་གི། ད་དེ་བྱུང་ན་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་བྱས་ནས་རྗེ་རིན་པོ་ཆེ་ལ་ཡ་ང་རང་ཚོས་ཉིན་རེ་བཞིན་དུ་མང་ཐོས་སྒྲུབ་ལ་བརྩོན་བྱས་ནས་ང་རང་ཚོས་པའི་ག་སོར་པའི་བསྟོད་བསྔགས་བྱས་པ་ནང་བཞིན་ད་སོ་སོས་ད་དེ་ལག་ལེན་བཀལ་ནས་འགྲོ་ཡ་ཅིག་བྱུང་པ་ཡིན་ན་ཨེ་ནི་དངོས་གནས་ཡག་པོ་རེད། གཞན་ཅིག་སངས་རྒྱས་ཀྱི་བསྟན་པ་དང་ལྷག་པར་དུ་ང་རང་ཚོ་བོད་གངས་ཅན་གྱི་ཨེ་ནི་རྒྱལ་བའི་བསྟན་པ་འདི་ཞྭ་མོ་ལ་ཡོད་པའི་བཟོ་འདྲ་ཅིག་ཨེ་ནི་དགེ་ལུགས་པ་ཡིན་ན་ཞྭ་མོ་སེར་པོ་གོན་བསྡད་ཡ་རེད་ཅིག་དང་ཅིག་རྙིང་མ་བཀའ་བརྒྱུད་ཚོས་ཨེ་ཡང་ཅིག་ཞྭ་མོ་ཚོས་གཞི་མི་འདྲ་བ་རེ་གོན་བྱས། བསྟན་པ་ལུང་རྟོགས་ཀྱི་བསྟན་པ་རེད་མ་གཏོགས། ཕྱི་ལོགས་ཀྱི་གང་ལྟར་ཅིག་ལུས་ཀྱི་རྣམ་འགྱུར་དང་ཞྭ་མོའི་ཚོས་གཞི་རེད་མི་འདུག་ག་ཟེར། ད་གང་ལྟར་ང་རང་ཚོ་སོ་སོས་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་བྱུང་བར་དགའ་བསུའི་གསུང་འཕྲིན་བསྩལ་བ་དེར་ལྕམ་སྐུ་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་འདུག་དེ་ཡང་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་ཊུའི་ཊར་དྲ་ཚིགས་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དགའ་བསུའི་གསུང་འཕྲིན་བསྩལ་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ལྕམ་སྐུ་མཆོག་ནས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་སྲུང་སྐྱོབ་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་འཁོད་འདུག་ གཟའ་འཁོར་འདིའི་ཕྱི་ཚེས་27ནས་29བར་བཅས་ཉིན་གྲངས་གསུམ་རིང་ལ་ཡ། ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ཕུན་ཚོགས་སྟོབས་རྒྱལ་ལགས་དང་ཚབ་གསར་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་འདུག། སྐབས་དེར་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་སྤྲོད་དཔང་གནང་འདུག་པ་དང་། ས་གནས་འགོ་འཛིན་གསར་རྙིང་བར་ལ་ཞབས་བརྟན་བརྗེ་ལེན་གྱི་ལས་རིམ་གྲུབ་རྗེས། ཁྱབ་ཁོངས་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་གཙོས་པའི་ཚོགས་མི་དང་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ཧར་ཡ་ན་བོད་མིའི་སུད་ཚོང་ཚོགས་པ་ཁག་13གྱི་འཐུས་མི། ཨམ་བྷ་ལ་བོད་མིའི་ཟློས་གར་གྱི་འཐུས་མི་བཅས་ལྷན་འཛོམས་ཐོག་ལ་མཛད་སྒོ་སྟབས་བདེ་ཞིག་ཀྱང་སྐོང་ཚོགས་གནང་འདུག། ལྷག་པར་དུ་ས་གནས་འགོ་འཛིན་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་ཚབ་གསར་ས་གནས་འགོ་འཛིན་རྡོ་རྗེ་ཚེ་རིང་ལགས་དང་ལས་དྲུང་རྩིས་པ་བཅས་ལ་ས་གནས་ཀྱི་འབྲེལ་ཡོད་ཕྱི་ནང་དཔོན་རིགས་དང་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས། འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས། ད་ག་ནང་བཞིན་གསང་བའི་ལས་ཁུངས་ཀྱི་ལས་བྱེད་སོགས་ངོ་སྤྲོད་གནང་སྟེ། ས་གནས་འགོ་འཛིན་གསར་རྙིང་བར་གྱི་ལས་འགན་རྩིས་སྤྲོད་རྩིས་ལེན་དེ་བཞིན་ལེགས་པར་བྱུང་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་ཚན་པའི་ལས་བྱེད་ཚེ་རིང་དབྱངས་སྒྲོལ་ལགས་དང་ཤེས་རབ་མཚོ་མོ་ལགས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་11ནས་24བར་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བཙན་བྱོལ་བོད་མིའི་གཞིས་ཆགས་མོན་གྷོ་འདོད་རྒུ་གླིང་དང་ཀོ་ལེ་གྷལ་དོན་ལྡན་གླིང་། ཧུན་སུར་རབ་རྒྱས་གླིང་། སྦེལ་ཀོབ། སྦེང་ལོར་བཅས་སུ་སེམས་ཁམས་རྒྱང་སྐྱོད་ལས་གཞི་ཡི་གོ་རྟོགས་དང་། བོད་མིའི་གཞིས་ཆགས་ཁག་ཏུ་སེམས་ཁམས་འཕྲོད་བསྟེན་གྱི་སྨན་བཅོས་གནང་མཁན་ཇེ་མང་དུ་གཏོང་ཐབས་སླད་ས་གནས་སུ་བསྐྱོད་གནང་བ་དེར་ལེགས་གྲུབ་བྱུང་འདུག། གོ་རྟོགས་ལས་རིམ་དེའི་ཐོག་ལ་ས་གནས་འཕྲོད་བསྟེན་སྨན་ཁང་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད། དགོན་སྡེ་ཁག་གི་ལས་སྣེ་རྣམ་པ། ས་གནས་མཉམ་འབྲེལ་གྱི་ལས་བྱེད། སྨན་རྩིས་ཁང་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། ས་གནས་བོད་ཀྱི་བུད་མེད་ལྷན་ཚོགས། དྭང་ཞབས་ཟུར་པ། སམ་བྷོ་ཊ་དང་བོད་ཁྱིམ་སློབ་གྲྭ། ས་གནས་རང་བདེན་ཚོགས་ཆུང་སོགས་མཉམ་ཞུགས་གནང་འདུག། སེམས་ཁམས་རྒྱང་སྐྱོད་ལས་གཞི་འདི་བཞིན་རྒྱ་གར་མངའ་སྡེ་གོ་ཝར་རྟེན་གཞི་བྱས་པའི་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གཞུང་ཁོངས་མིན་པའི་ཚོགས་པ་སང་གད་དང་ཟུང་འབྲེལ་གྱིས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ནང་ལ་དབུ་འཛུགས་ཞུས་ཐུབ་པ་བྱུང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།